59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེ། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་ཚང་མ་ལོ་ཨོ་སི་ཀྲི་ཡ་གི་ཝི་ཡ་ན་སི་ཊི་ནས་དུས་གསུམ་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ད་དེ་རིང་ཐོན་དགོས་ཡ་དེ་ད་ལྟ་རྣམ་པ་ཚོ་གིས་ཕལ་ཆེར་གཟིགས་ཚར་ཡོད་རེད། དབུས་སྐྱེས་མའི་ཚོགས་པ་གི་ཚོགས་གཙོ། དར་ནག་གུང་ཁྲན་ཞྭ་ར་མི་མང་གི་གཡོག་མོ་རེད་བ། རྩབ་རས་ཅིག་འདུག་ཨ། ཞོག་ཁོག་བཏང་ས་གི་རྩབ་རས་འདྲ་བོ་ཞིག་འདུག་ཨ། འོ་འདི་ཞྭ་ནག་གུང་ཁྲན་ཞྭ་ར་མི་མང་གིས་བོད་གཞུང་གཏོར་བཤིག་བཏང་ཡ་གི་ལས་འགུལ་དེ་ལ་འགྲོ་བཞག་ཞུ་ཡ་ཡིན་ར། ད་འདི་སྤྱིར་བཏང་ནས་བུད་མེད་ཚོགས་པ་ལབ་ཡ་འདི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་འདི་ཡིན་དུས་ཙམ་པ་ལ་ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པའི་གི་མིང་འཁྱེར་ནས་གང་བྱུང་མང་བྱུང་འགྲོ་ཡ་ཡོད་མ་རེད་བ། ཚོགས་གཙོ་ཅིག་ཡིན་ན་ག་བ་ག་ས་འགྲོ་ཡ་ཡོད་མ་རེད་བ། ཡིན་ན་མོ་དེ་འགྲོ་འདུག་བ། ང་ད་ལོ་འདི་ཙམ་མ་རེད། སྔོན་མ་ལོ་ཡང་མོས་ཀྱི་སྤྱི་འཐུས་གྲོས་ཚོགས་མ་ཚོགས་གོང་ནས་ནི་རྟ་འདྲ་བོ་འདྲ་བཏང་། ཨ་ནི་སྐྱེས་མའི་ཚོགས་པ་གི་ལས་ཤོག་སྒང་ལ་དྲི་བ་འདྲ་བོ་འདྲ་དྲིས་ནས་ས་གནས་མ་འདྲ་མ་འདྲ་ལ་ཆོས་བརྒྱུད་སྤྱི་འཐུས་དགོས་དང་མི་འདུག་དེ་འདྲས་ཀྱི་སྐད་ཆ་བཤད་ནས་རྙོག་དྲ་ཚ་བོ་ཅིག་ཆགས་བསྡད་ཡོད་ར། རྗེས་ལ་སྒོར་མོ་500་500་ཟ་ནས་དར་ནག་གུང་ཁྲན་ཞྭ་ར་མི་མང་གིས་ངོ་རྒོལ་བྱེད་ས་དེ་ལ་རྐུབ་བཙུགས་ནས་བསྡད་པ་རེད་ར། དེ་དུས་དྲག་གི་ཞེ་པོ་ཅིག་ཕྱིན་བསྡད་རེད། ད་ཞབས་འདྲེན་བེད་ཞུས་རེད། དེ་དུས་ཙམ་པ་ལ་སྐྱེས་མའི་ཚོགས་པ་གིས་ངོ་རྒོལ་དེ་འདྲ་གལ་ཆེ་མ་སོང་ར། བློ་ཕམ་བྱུང་སོང་། ཡིན་ན་ཡང་ད་ལོ་དེ་ལ་མོ་ད་ཡང་ཅིག་འགྲོ་ག་ར་ཅིག་བྱེད་ག་བྱེད་ན་མ་ཤེས་ནས། ཨ་ནི་བུད་མེད་ལྷན་ཚོགས་ཀྱི་བུད་མེད་སྤུས་དག་དེ་འདྲས་ཀྱི་ངོ་རྒོལ་གྱི་ཐོག་ནས་ཨ་ནི་དེ་ནང་ལོགས་ནས་གཅིག་གིས་དགོངས་པ་ཞུ་གི་ཡིན། ག་རེ་བྱས་ལབ་ན་ཚོགས་པའི་གི་རྐུབ་བཀྱག་ཅིག་ཟིན། ཨ་ནི་ཕྱུ་པ་ལྗང་གུ་དེ་གྱོན་ནས་ཨ་ནི་བོད་གཞུང་གཏོར་བཤིག་བཏང་ཡ་གི་ལས་འགུལ་ལ་འགྲོ་ཡ་དེ་འགྲིག་ཡོད་མ་རེད་ལབ་ནས་ངོ་རྒོལ་གྱི་རྣམ་པ་ཐོག་ནས་གཅིག་དགོངས་པ་ཞུས་བཞག་ར། ད་དེའི་རྗེས་སུ་རང་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁ་ཅིག་ལ་དྲང་བདེན་ལ་རྒྱབ་སྐྱོར་བྱེད་དེ་དཔེ་གལ་ཆེན་པོ་རེད་ར། ཨ་ནི་དེ་ནང་བཞིན་བུད་མེད་ལྷན་ཚོགས་ཀྱི་ནི་ལས་མི་གཞན་པ་དེ་ཚོ་གིས་ཡང་མིན་ན་དགོངས་པ་ཞུ་དགོས་ཀྱི་རེད་ར། ཡང་མིན་ན་ངོ་རྒོལ་བྱེད་དགོས་ཀྱི་རེད་ཞུ་ཡ་ཡིན། སྤྱིར་བཏང་ནས་དགོངས་པ་ཞུ་ཡ་དེ་ནོར་བཞག་ཧུང་། དངོས་གནས་བྱས་ན་སྐྱེས་མའི་རྨོར་ཏོ་དེ་དཔེ་བཏང་དགོས་ཀྱི་འདུག་དེ། རིན་ཆེན་མཁའ་འགྲོ་ལ་དགའ་སྐྱོ་དེ་རེད་དེ། བསམ་བློ་ཡག་པོ་བཏང་དུས་ཙམ་པ་ལ་ཁྱེད་རང་ཚོ་ཕར་ཚུར་ཇོའིན་བྱེད་ཐུབ་ཀྱི་འདུག་ཨ། ག་ནས་ག་བ་ལ་ཁྲིད་ནས་ལས་འགུལ་ག་བ་ལ་གནོན་ཤུགས་སྤྲད་ཀྱི་འདུག་ལབ་ཡ་དེ་རེད་བ། ད་ཁ་ཚན་ཡིན་འདུག་བ་ཅེས་ལ་ངས་ཅིག་ལབ་སོང་ཨ། བིག་བོས་སུ་རེད། དར་ནག་གུང་ཁྲན་ཞྭ་ར་མི་མང་གི། ད་བིག་བོས་སུ་ཡིན་མགྱོགས་99.9་དང་ཚེག་དགུ་དེ་ང་ཚོས་ཀྱི་ཧ་གོ་བསྡད་དགོས་རེད་ར། དེ་ནས་བུད་མེད་ལྷན་ཚོགས་ཀྱི་ངོ་རྒོལ་བྱས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རྣམ་པ་སོ་སོའི་གི་ལས་ཀ་ཡག་པོ་བྱེད་ཀྱི་ཡོད་དུས་ཙམ་པ་ལ་སོ་སོ་ཐོན་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། ད་ལྟ་ཨ་ལུ་རྩབ་རས་དེའི་མ་བུད་མེད་ལྷན་ཚོགས་ཀྱི་རྐུབ་བཀྱག་ནས་མར་ཕུད་བཏང་རོགས་གྱིས། དེ་ཚོ་ཕྲན་བོད་ཀྱི་རྩ་དོན་ལ་བེད་སྤྱོད་མེད་པ། རྙོག་དྲ་ལངས་ཡ་གི་སྐྱེས་མའི་བ་མོ་རྩ་ལངས་རྒྱུ་ཅིག་རེད་ཞུ་ཡ་ར། ད་ད་ལྟ་བརྙན་ཐུང་ཐུང་ཐུང་ཅིག་ཡོད་འདི་གཟིགས་རོགས་གནང་། ལགས་སོ། ཨ་ནི་རྣམ་པ་ཚོ། འདྲེ་མོ་དེ་སྔོན་མ་རྡོ་རྗེ་གདན་ལ་ཡོང་དུས་ཙམ་པ་ལ་མོ་ཕྱུ་པ་མ་གྱོན་པ་བྱས་ར། ཨ་ནི་དུག་ལོག་ནོར་མལ་འདྲ་བོ་ཅིག་སྤམ་པོ་བྱས་ནས་ཡོང་ན་འགྲིག་འདུག་ཨ། ཨ་ནི་ཡིན་ན་ཡང་། གསུང་ཆོས་རང་དབང་ནང་ལོགས་ལ་མོ་རྒྱ་མི་གཞུང་ཚབ་དེ་འདྲས་ཀྱི་མི་ཡིན་མདོག་མདོག་བྱས་ནས། ཨ་ནི་རྒྱ་མི་གུང་ཁྲན་གྱི་དུག་ལོག་འདྲ་བོ་ཅིག་གྱོན་ནས་སླེབས་པ་རེད། ད་འདི་ལབ་དུས་ཙམ་པ་ལ་རྡ་རམ་ས་ལ་ལ་ཨ་ནི་93གྱི་ཚོགས་གཙོ་ཡིན་ལབ་ནས་མི་གྲགས་རྒྱལ་པོ་ཅིག་འདུག་བ། བླ་མའི་མིང་ཡིན་མདོག་མདོག་བྱེད་མཁན་ཞིག་འདུག་བ། འདི་གིས་དམག་ཆས་གྱོན་ནས་ཨ་ནི་བཙན་བྱོལ་ལ་ཡོད་མཁན་གྱི་བོད་པ་ཚོ་ལ་མཐོང་ཆུང་བཏང་ཡ་དང་བརྙས་བཅོས་བྱེད་ཡ་གི་འབད་བརྩོན་བྱས་སོང་བ། ད་ག་ནང་བཞིན་ད་ལྟ་སྐྱེས་མའི་ཚོགས་པ་གི་ད་བཙུགས་མཁན་དེ་ད་ཧ་གོ་གི་ཡ། རིན་ཆེན་མཁའ་འགྲོ་དང་ཁོང་ཚོའི་གི་གེང་ཅིག་རེད། སྔོན་མ་ནས་སྔོན་མ་བཙུགས་དུས་ཙམ་པ་ལ་དོན་དག་ཡག་པོ་ཡོད་རེད། ཡིན་ནའི་ད་ལྟ་བསམ་བློ་བཏང་དུས་ཙམ་པ་དངོས་གནས་ཁོང་ཚོ་ཀུན་སློང་ངན་པ་རེད་འདུག་ཨ། འགྱུར་བ་འདྲ་བོ་ཞིག་བཏང་ནས་སོ་སོ་ལ་ཁེ་ཕན་ག་རེ་འདུག་དེ་ལྟ་ནས་ཨ་ནི་རང་བཙན་ནས་དབུ་མ་ལ་བསྒྱུར། ད་དབུ་མ་ནས་དར་ནག་གུང་ཁྲན་ཞྭ་ར་མི་མང་ལ་བསྒྱུར། དཔེ་ཐབས་སྐྱོ་བོ་རེད་ཞུ་ཡ་ཡིན། ཨ་ནི་བི་ཌིའོ་དེ་གཟིགས་རོགས་གནང་། ལགས་སོ། བོད་རྒྱལ་ལོ། ཚོགས་པ་གི་ཚོགས་གཙོ་མཉམ་ཞུགས་བྱས་ཡོད་ས་རེད། བུད་མེད་ཚོགས་པ་གི་ཕྱུ་པ་ལྗང་གུ་དེ་གོན་ནས་མཉམ་ཞུགས་བྱས་ཡོད་པ་འདྲ་བོ་འདུག་འདི་ག་འདྲས་ན་ཧ་གོ་མ་སོང་། ཨ་ནི་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་བཞུགས་ས་ས་གནས་རྡ་རམ་ས་ལ། བཞུགས་སྒར་རྡ་རམ་ས་ལ་ལ་ཡ་ཨ་ནི་འདྲས་ ད་འདྲ་མ་འདྲ་གཞི་རིམ་མི་མང་གི་མིང་ཁྱེར་ནས་ཨ་ནི་འདྲ་མ་འདྲ་དེ་འདྲས་ཨ་འདྲ་བྱེད་དུས་དངོས་གནས་ང་ཚོ་བློ་ཕམ་པོ་རེད་ཤག་རྒྱལ་བ་རིན་པོ་ཆེ་ད་ལྟ་ཨ་ནི་སྐུ་གཟུགས་ཞབས་ཀྱི་པུས་མོ་ད་ལྟ་ཏག་ཏག་ཅིག་ཟིང་དྲག་དྲག་མེད་པ་ང་ཚོས་ཀྱི་ཨ་ནི་དངོས་སུ་དོད་པོ་ཐོག་ནས་མཐོང་མཐོང་པ་རེད་འདུག་ཨ་ནི་ད་ལྟ་ག་རེ་ང་ཚོས་ཀྱི་ཨ་རུ་ན་ཅལ་གྱི་བརྟན་བཞུགས་ཕུལ་དུས་ཙམ་པ་ང་ཚོས་རྒྱལ་བ་རིན་པོ་ཆེ་མཇལ་གྱི་འདུག་ཨ་ཟེར་ཐག་ཆོད། Oh my goodness སེམས་པ་སྐྱོ་བོ་རེད་ཤག་མཇལ་ཡོང་དུས་ཡ་ཡི་སེམས་པ་སྐྱོ་བོ་རེད་ཤག་ཨ་ནི་དེ་འདྲས་ཀྱི་ས་གནས་བཞུགས་སྒར་ལ་ཡ་ཨ་ནི་བུད་མེད་ཚོ་ད་གཞི་རིམ་མི་མང་གི་མིང་ཁྱེར་ནས་ངོ་རྒོལ་རྒྱབ་ས་ལ་ཡ་ཨ་ནི་དབུས་རྒྱུན་ལས་བུད་མེད་ཚོགས་པ་གི་ཚོགས་གཙོ་ཕྱུ་པ་ལྗང་ཁུ་གོན་ནས་བཞུགས་ཡོད་པ་ཡིན་ན། མཉམ་ཞུགས་བྱས་ཡོད་པ་ཡིན་ན། ད་བུད་མེད་ཚོགས་པ་ནས་མར་ཐོན་ཡས་ཡིན། དངོས་གནས་བྱས་ན་ཚོགས་པ་ཆེ་ཁག་དེ་ཚོ་ཨ་ནི་དཀྱིལ་མ་ལ་བཞུགས་ནས་ཨ་ནི་བསྡད་དགོས་རེད་བ། བསྡད་དགོས་རེད། དངོས་གནས་བྱས་ན་བསྡད་དགོས་རེད། དངོས་གནས་བྱས་ན་ད་མིང་ཡོད་མཁན་གྱི་ཨ་ནི་མིང་ཆེན་པོ་ཨ་ནི་ཚོགས་པ་གི་དེ་འདྲས་ཀྱི་ཨ་ནི་བུད་མེད་ཚོགས་པ་དང་གཞོན་ནུ་ཚོགས་པ་ནི་ཨ་ནི་བོད་ཀྱི་ཚོགས་པ་ཆེ་ཤོས་གཉིས་རེད། དེ་འདྲས་ཀྱི་ཨ་ནི་མིང་ཡོད་མཁན་དེ་འདྲས་ཨ་ནི་དཀྱིལ་མ་ལ་མ་བསྡད་པ་བྱས་ཨ་ནི་དེ་འདྲས་གཞི་རིམ་མི་མང་མིང་གི་ནི་ངོ་རྒོལ་རྒྱག་ས་ལ་ཡ་དེ་འདྲས་མཉམ་ཞུགས་བྱས་པ་ཡིན་ད། ཨ་ནི་ད་ཁྱོན་ནས་ཁོ་རང་འགྲིག་གི་མི་འདུག་ཨ་ནི་ང་རང་རྩིས་ཞིབ་བུད་མེད་ཚོགས་པ་ནས་མར་ཐོན་ཡ་ཡིན། དེ་ནང་ལ་བུད་མེད་ཚོགས་པ་གི་ཨ་ནི་དབུས་བུད་མེད་ཚོགས་པ་རྒྱུན་ལས་མང་པོ་ཡོད་རེད་བ། ཨ་ནི་རྒྱུན་ལས་རྣམ་པ་ཚོ་ཨ་ནི་དགོངས་འགལ་ཅི་ཡང་མེད་པ་ཞུ། ཨ་ནི་ངེད་ཀྱི་མིང་དེ་མར་འཐེན་བཞག་རོགས་གྱིས། ང་བུད་མེད་ཚོགས་པ་ལ་རྩ་བ་ཉིད་ནས་འཛུལ་གྱི་མེད། ད་ནང་གུང་ཁྲན་ཞྭ་ར་མི་མང་གི་ལས་འགུལ་ལ་མཉམ་ཞུགས་བྱེད་མཁན་སྐྱེ་དམན་གཅིག་འདི་རེད། འདི་སྦེ་ལ་ཀོ་པེ་གི་གོ་ལ་ཐ་ལ་ནས་རེད་འདུག་ཨ། མིང་ལ་ལྷ་སྐྱིད། གདོང་པ་དེ་མཐོང་གི་ཡོད་ཀྱི་རེད་ད་རྡ་རམ་ས་ལ་ལ། དེ་ལ་སློབ་སྦྱོང་ནི་ཅི་ཡང་ཡོད་མ་རེད་ལགས་སོ། མི་ཚེ་གང་ཚ་རུམ་འཐག་ལ་ལས་ཀ་བྱས་ནས་བསྡད་འདུག་ཨ། ཨོ་ཡ། ད་འདི་ལས་ལྷག་ག་གི་མོ་ལ་འཇོན་ཐང་མི་འདུག་ཨ། ཡང་སེམས་ཁམས་དེ་ཚོ་ཡག་པོ་བྱས། རྩ་དོན་ལ་བེད་སྤྱད་ཡོད་ན་ཡང་རྗེས་སུ་ཡི་རང་བྱས་ཡོད་ར། དེ་ཡོད་མ་རེད། ཏོག་ཏོག་ཕྱིན་བསྡད་དེ་ནས་ད་ད་ལྟ་བསམ་བློ་ཅིག་བཏང་དུས་ཙམ་པ་ལ། མོ། པེ་ཤག་མེད། ཨ་ནི། ལས་འགུལ་དེ་ལ་མཉམ་ཞུགས་བྱས་ནས་ཁྱུག་སི་ང་ལ་པེ་ཤག་དེ་ཅིག་བཟོ་དགོས་བསམ་ནས་ད་ཡང་མོ་ཡི་སླེབས་བསྡད་འདུག་ཨ། འོ་འདི་རེད། དེ་ནས་ཡང་ནིའུ་ཡོག་ནས་བ་མོ་རྩྭ་བླངས་བསྡད་རྒྱུ་གི་ས་སྐྱོ་ཆུ་གི་སྨྱོ་མ་ལས་དེ་ཡང་ཁོང་ཚོའི་གི་གདན་འདྲེན་ཞུས་འདུག་ཨ། ད་འདི་འདྲ་བོ་ཞུ་འདུག་ད། བོད་གཞུང་གཏོར་བཤིག་བཏང་མཁན་ལ་ཧྥ་རན་སི་ནས་བ་མོ་བསྟན་དགྲ་བསྟན་ཡག་ལབ་མཁན་དེ་གཅིག་བྱས། ཨ་ནི་ནིའུ་ཡོག་ནས་བ་མོ་ཆུ་གི་ལབ་མཁན་དེ་གཉིས། ཨ་ནི་འདི་དེ་བཞིན་གྱི་རྒྱབ་ལ་ལས་ཀ་བྱེད་མཁན་བ་མོ་ཁྲ་རྒྱལ་བོ་དེ་འདྲ་ཡོད་ར། ཨ་ནི་འདི་གི་འོག་ལ་ཡང་བ་མོ་ཏོག་ཙམ་ཅིག་ག་ལབ་དགོས་རེད། ཟ་ཡ་བཏུང་ཡ་དོན་དག་ལ་ཨ་ནི་འུ་ཐུག་གི་ལས་ཀ་བྱེད་ཀྱི་ཡིན་ལབ་ནས་ད་ག་མཉམ་ཞུགས་བྱེད་མཁན་དེ་འདྲ་ཡོད་ར། ད་ད་ལྟ་དེ་དེ་རུམ་འཐག་འཐག་མཁན་ཅིག་འདུག་ཨ། འོ་འདི་རེད། ད་གནས་ཚུལ་ཅིག་གོ་ཡ་ཅིག་ལ། ད་ལྟ་སྨྱོ་ཕྲུག་ཆུ་གི་སྨྱོ་མ་དེ་གཅིག་ཨ་ནི་པེ་རིས་ཀྱི་འདྲེ་མོ་བསྟན་དགྲ་དེ་གཅིག་ཨ་ནི་དེ་ནས་ཚེ་བརྟན་ནག་རིལ་དེ་གཅིག་ཨ་ནི་དེ་ནས་ད་ནེ་པཱལ་ནས་སླེབས་རྒྱུ་གི་ཚེ་བརྟན་སི་ཏར། འོ་དེ་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་འཛུལ་ཤག་ཉིན་གུང་ཆུ་ཚོད་3་པ་ཡོད་ས། ཕེ་ནེ་པ་འཛུལ་ནས་ད་གྲོས་ཚོགས་རྩ་ཆེན་པོ་དེ་ལ་བ་མོ་དང་འདྲེ་གི་གྲིབ་དེ་སྐྱོ་ག་འགྲོ་རེད་ད། བྱེད་ཡས་ག་རེ་ར་ཅིག་ཡོད་ན། འདྲེ་མོ་དེ་གཉིས་གཉིས་ལོ་ཁ་ཤས་ཅིག་རེད་ང་ལ། ཕར་ཚུར་རྐུབ་རང་ད་རེ་རྩེ། ཧང་གོ་པོ་ལིཤ་རང་རྒྱབ། ཨ་ནི་ཕར་བསྟོད་རེས་ཅིག་བཏང་ག་བྱེད། ཚུར་བསྟོད་རེས་ཅིག་བཏང་ག་བྱེད། ཨ་ནི་མཚམས་མཚམས་བ་མོ་རྩྭ་དེ་མཉམ་དུ་འབར་བ་ཕྱིན་ནས། ཨ་ནི་གནོད་པ་སྐྱེལ་གྱི་སྟོབས་ཤུགས་དེ་མང་རུ་བཏང་ག་བྱེད། མཚམས་མཚམས་ནས་སྨྱོ་འགྲོ་ར། འདུག་ཕྱིན་དེར། ད་ད་ལྟ་བསྟན་དགྲ། དར་ནག་གུང་ཁྲན་གྱི་བསྟན་དགྲ་འདི་འདུག་ཨ། འདི་མིག་ཤེལ་ཀི་ལོ་གཅིག་གྱོན་རྒྱུ་ཞ་ར་མི་མང་། འོ་འདི་གི་ཨ་ནི་སའི་ཀོ་ཆུ་གི་འདི་ཨ་རི་ནས་ཚུར་གདན་འདྲེན་ཞུས་འདུག་ཨ། ག་ཅི་ལབ་ན་མོ་རང་གཅིག་པོ་ལ་པ་ཝར་ཞེ་དྲག་དེ་ཡོད་ས་མ་རེད་ད། དར་ནག་གུང་ཁྲན་ཞ་ར་མི་མང་གིས་སྤོ་མོ་མང་པོ་ཁྲིད་སླེབས་ནས་དེ་སྲིད་ད་གཅིག་ནས་རིལ་ཚར་སོང་། ཨོ་ཡ། ད་རེད་འགོ་ཚུགས་ས། ཡིད་བཞིན་ནོར་བུ་ཁྱེད་རང་རེད་ད། རི་ས་རྒྱབ་དེ་འདྲས་བྱེད་དུས་ཙམ་པ་ལ་བླ་མ་དང་དགེ་འདུན་པ་རྣམ་པ་བཙུན་མ་རྣམ་པ་དགེ་བའི་བཤེས་གཉེན་རྣམ་པ་དྲན་བསྡད་རེད་ད། དེ་དར་ནག་རུ་ཁག་ཁྱེད་ཚོས་ཀྱི་འགན་ལེན་བྱེད་དགོས་རེད་ད། ནག་པོ་ཆ་གཅིག་དེ་ཡིན་ད། གཟབ་གཟབ་བྱེད། ངས་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། ཡང་མྱང་གི་རེད་ད། ཁྱེད་རང་ཚོ་སོ་སོའི་གི་ནག་དཔོན་གྱིས་ཁྱེད་ཚོ་གཟབ་གཟབ་བྱེད་མྱངས་ཡོང་ང་ལ་སོ། ད་མྱང་ཡས་འགོ་བཙུགས་གི་འདུག་ཨ། ནག་དཔོན་ཁ་ལ་མ་ཉན་པ་བྱེད། ཨ་ནི་རྨོ་དེ་རིལ་བསྡད་འདུག་ཨ། ད་ད་ལྟའི་གི་དུས་ཚོད་གཅིག་རིང་ང་ལ་ཁྱེད་རང་ཐར་ར་རེད་ར། དེ། རྨོ་དེ། མེག་ལོར་གན་ཇི་ལ་འཆམ་འཆམ་ར་ཅི་འགྲོ་བསྡད་ཤག་ཉི་མ་རྟག་པར་དེ་འདྲའི་ཐར་བ་ཁྱབ་ཀྱི་མ་རེད་ད། ཁྱེད་རང་དངོས་གནས་གཟབ་གཟབ་བྱེད་དགོས་སྐོར། ནག་དཔོན་སྤེན་པ་ཚེ་རིང་གིས་ལབ་སོང་ཨ། གཟབ་གཟབ་བྱེད་ད། དངོས་གནས་ལ་ཡིན་གཟབ་གཟབ་བྱེད། གཟབ་གཟབ་མ་བྱེད་ན། ཨ་ནི་འདྲ་མ་འདྲ་བྱུང་གི་རེད་སོ་སོ་ལ། ད་དཀོན་མཆོག་མཁྱེན། ད་དེ་ལ་ཤེས་ཡོན་ཅིག་ག་རེ་ཡོད། བླ་མ་མཁྱེན་ནོ། ཐ་ན་ཁོང་འདྲའི་ཤ་ར་མི་མང་གི་དེ་འདྲའི་སྐད་མགོ་དེ་འདྲའི་འོར་ནི། བན་ཚ་ས་དུ་ལ་ཡར་ད་དཀོན་མཆོག་མཁྱེན། ད་དེ། ད་ཤེས་ག་ལ་མོ་ལ། རྙོག་དྲ་བཟོས། མ་ཎི་བགྲངས་ནས་བསྡད་དགོས་གོ་ར། ཨོ་ད་དེ་ད་ན་ཁོང་འདྲེན་ཤ་ར་མི་མང་གི་ནག་པོ་ཆ་གཅིག་དེ་སླེབས་ཚར་ཤག་ཟེར་ར་པ་ཏི་བཏང་ག་འགྲོ་སོང་ག་ནས་རག་གོ་རེད་དེ་དྲི་བ་གཅིག་ཆགས་ཀྱི་ར། དེ་འདྲའི་འགྲོ་སོང་ཅིག་ད་དེ་ལེན་པ་ལེན་པ་ལ་དེ་ནག་པོ་ཆ་གཅིག་དེ། ཨ་ནི་དེ། རྒན་གོག་དང་ད་བོད་གཞུང་གཏོར་བཤིག་བཏང་མཁན་གྱི་མི་སྣ་ཚང་མ་ལ་དེ་ལ་ལྟོ་སྤྲད་ཉལ་ས་སྤྲད། ད་གསང་སྤྱོད་དེ་ག་བ་ར་བརྗོད་ན་གང་ཞིག་ད་རྡ་རམ་ས་ལ་ས་གནས་རྩ་ཆེན་པོ་དེ་ཚོ་བཟོས་ག་ལས་ཤག་ད་འདུག་ལྟ་བསྡད་དེ་ཁོ་ཚོ་ཁྲག་གི་ཞེ་ཆ་ག་ཆེ་ཨ། སོ་སོའི་ཡུལ་ལ་བཙན་བྱོལ་ཡིན་ལབ་ནས་སྐྱག་རྫུན་བཤད་ནས་བསྡད། བོད་པ་ཡིན་ལབ་ནས་སྐྱག་རྫུན་བཤད་ནས་བསྡད། ཨ་ནི་མང་གཙོའི་རྒྱལ་ཁབ་ཆེ་ཤོས་དེ་ལ་གཏོར་བཤིག་བཏང་ག་ལས་ནས་དཔེ་ཐབས་སྐྱོ་རེད་ཞུ་ཡིན། མི་མང་རྣམ་པ་གིས་དེ་ལ་རྒྱབ་སྐྱོར་རྩ་བ་ཉིད་ནས་མ་གནང་རོགས་གནང་། གཟབ་གཟབ་བྱེད་དགོས་ཡ་དེ་དེ་ནང་ལོགས་ལ་ཁ་རེ་བཏང་ནས་ཨ་ནི་མི་གཞན་པ་དེ་འདྲས་བརླག་ནས་ཡོང་སྲིད་རེད། ད་ད་ལྟ་ཆམ་པའི་ནད་ཡམས་ལབ་ཡ་དེ་ཡང་ཁོང་ཚོས་ཨེགས་ཀིའུ་སི་བེད་སྤྱོད་ཡག་པོ་བཏང་ཡས་ཀྱི་གོ་སྐབས་ཅིག་རག་འདུག་ཨ། འོ་ཡ། ད་ན་གུང་ཁྲན་ཞ་ར་མི་མང་།